ད་ཁྱོད་མ་འོ་ན་ཉི་ཁུ་བདུན་དུ་བདུན། ཉོ་ན། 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 ཉོ་གི་ཉོ་གི་ཉོ་གི། 中华成语大词典དེ་ཁྱེད་ཁེ་རེ་འགྱེ་ར། ཁེ་རེ་འགྱེ་ར། ཡ། 成语大词典啊。 ཨོ་ཡ། 成语大词典ཁྱོད་ནམ་ཡིན་ན་ཁེ་ལེ་ན་ཡིན་ན། ཡ། 情与敌ཟེར་འདྲ། ཨོ་ད་དེ་རེད། མི་ཉོ་ན། 了解就分着啊。 ཨོ་དེ་རེད། ཨོ་ཡ། 心甘情愿敌ཟེར་འདྲ། 听之在脑ཟེར་འདྲ། ད་དེ་བཅུ་པ་རེད། ད་ལྟ་ད་འདི་ན་ད་གཙོ་བོ་གང་ལ་ཡོད་ཁབ་ཟེར་དེ་རེད། ཁྱོད་མ་བཤད་གི་ཆུག་ད་ཁོ་མ་ཐ་མོ་མི་ཆོག་བཤད་ད། ན་དོན་གཙོ་བོ་གང་ལ་ཡོད་ཁབ་ཟེར་དེ་心甘情愿ཟེར་དེ་འུ་ཆི་གི་ལག་འདམ་ག་འགྲིག་ཟེར་དང་ནི་ར། ལག་འདམ་ག་འགྲིག་ཟེར་དེ་ཁྱོད་གི་དོན་དག་ཆེ་ཟེར་མོ། འོན་ཀྱང་善罢甘休ཟེར་དེ་ཡིན་ན་ཡིན་ན་མིན་ན། དེ་ཆི་ཟིག་རེད་ཟེར་དེ་གི་ནི་གན་ཟིག་གོ་ནི་རེད་ཡ། 否定式ཟེར་ཡིན་ནི་རེད། 否定式གི་སྐད་གོ་ནི་རེད་ཡ། དེ་མ་དེ་ད་否定式དེ་ཐོག་ཅི་དེ་ནི་善罢甘休མེད་ཟེར། ཐམ་གི་སྔ་མ་འོ་ཆི་ཟེར་བ་ནི་དེ་མོ་ཟེར་ར་མོ། ཅང་ཕྱོགས་ནས་ཕྱི་ལ་མ་རེད་བཏང་ནི་རེད་མོ། ང་ཆ་གི་ད་གི་དེ་གི་ནི་རེད། ད་ད་གི་ལག་འདམ་ག་འགྲིག་ནི་མ་ཡིན་ཟེར་ན་དེ་དེ་ད་གི་否定ཡིན་ཉན་ནི། ད་སེ་གོ་ནི་མ་འགྲོ། ད་ཁྱེད་པོ་ཟེར་ནི་རེད་མོ། དེ་ཟེར། མི་ཤེས་སེམས་ཐག་ཡིན་ཏེ་ད་འགྲོ་ཁ་དགའ་བོ་ཆེ་ཉིན་དེ་ཟེར་བ་ཅིག་ལག་འདམ་ག་འགྲིག་ཏུ་མི་ཤེས་སེམས་ཐག་གོ་མུ་དོ་ཡིན་ཅེ་འགྲོ་ཁ་དགའ་བོ་ཆེ་རེད། ཁྱེད་པོ་གི་ནང་ད་ཁྱོད་འདི་གཅིག་ཤོག་ར་ད་གཏན་ནས་ གཏན་ནས་མི་ཤེས། ཁྱེད་པོ་ཟེར་ན་གཏན་ནས་ལག་འདམ་ག་འགྲིག་ཟེར་གཏན་ནས་མི་ཤེས་སེམས་ཐག་ཡིན། ཨོ་ད་འདི་རེད། ལག་འདམ་ག་འགྲིག་གཏན་ནས་མི་ཤེས་ཟེར་བཏང་ན་ད་ཆོག་གི། ཨོ་ལེ་འོ་རེད། དེ་ཡོད་དེ་འོ་ལག་འདམ་ག་འགྲིག་ཟེར་མི་ཤེས་ཤག་ཤག་ཡིན། མི་ཤེས་སེམས་ཐག་ཡིན། ལག་འདམ་ག་འགྲིག་ཡ། 否定式ཡོད་ནི་རེད། འདི་གི་འབྲེལ་ཡོད་ནི་རེད། ད་གི་ག་ཡིན་ན། མ་རེད། 多用于多用于否定式。རེད། ལག་འདམ་ག་འགྲིག་ཟེར་ནོ་དྲི་མེད་གི་སྐད་ཆ་རེད། 善罢甘休ཟེར་དེ་གི་ནི། 好好地了解就分，不闹下去。 反面这个ཟེར་གོ་ནི། དེ་རེད། 否定式ཟེར་ནི་རེད་མོ། དེ་རེད། ད་དཔེར་ན་ཆ་འཇོག་དཔེར་ན་འུ་ཆོས་ལག་འདམ་ག་འགྲིག་ཟེར་ན་དེ་རིང་གི་དོན་དག་འདི་ལག་འདམ་ག་འགྲིག་གི་དང་ཐ་དུ་ཟེར་གྱི་རེད་མོ། དེ་བརྩིས་ན་འགྲིག་ག་ལག་འདམ་ག་འགྲིག་གི་དང་ཐ་ཟེར། འདི་འདི་འདི་མེད། ད་དེ་རྒྱ་སྐད་དུ་ཁྱོད་ཁྱེར་རེ་དང་今天我们谈的这个东西善罢甘休了དེ་ཟེར་མ་རེད། དེ་རེད། དེ་ན་ད་ན་དོན་ཡོང་གི་རེད། དེ་དེ་ཟེར་ག་གོ་རེད། ཁྱེད་ཀྱིས་ཟེར་ག་ཡོད་ན་དོན་ཡོད་ན་དོན། ཡ། འདི། 善罢甘休ཟེར་ཡོད་ཁ། ཡ། 善甘གཉིས་ཀ་འདྲེས་ཀྱི་རེད་མོ། 善甘之情意ཟེར། 对对。 ཨོ་ལེ། དེ་གཉིས་ཀ་ད། ཨོ་ལེ། 情意རེད། 罢དང་休གཉིས་ཀ་ 休གཉིས་ཀ 停止རེད། རེད་དེ་རེད། ད་རེ་ཅིག་ཧི་ཏུ་ན་情意了结། 了结། ཨོ་情意了结ཟེར་ན་ད་ད་རང་ཅིག་སྣང་མེད་ལས་ཆེ་རིང་ནས་རང་ཨོ་དེ་ཟེར་ན་མ་རེད། 情意了结ཡིན་ན་སྣང་མེད་ག་ལ་ཡིན། མ་རེད་མ་རེད་མ་རེད། དེ་ཆུ་ཀོ་བ་ཆུ་ཀོ་བ་ལོག་འགྱོ་བ་དེ་མ་རེད་མ་རེད། དཔེར་ན་ཁ་གཉིས་ཀ་གྱོད་ཐག་གི་འདུག་གོ་ཁ་ཅིག་ཡ། དེ་གི་དེ་གི་མོ་བཤད་དེ་རྙོག་དྲ་དེ་མོ་མེད་དེ་ར། ཁོ་心甘情愿གི་དེ་གི་གཉིས་ཀའི་དེ་ནི་དེ་གི་ཨོ་དེ་ཡིན་ན་ཆོག་གི་འགྲིག་གི་དེ་གི་ད་ཕྱོགས་གཉིས་ཀ་ཉན་ནི་ཡིན་ཟེར་བཞག་ནོ་情意དེ་了结ཟེར། དེ་ཟབ་མོ་ཡིན་ཟབ་མོ་ཡིན་གྱི་ཁ་ད་ཟབ་མོ་ཟབ་མོ་དེ་གི་སྔ་མ་མ་སྐྱིད་དུ་ཟེར་གོ་ནི་རེད་ག་ན། མ་རེད། མི་སྐྱིད་ཟེར་ན་ཆོག་ནི་རེད། ད་ཚིག་ཁུར་གེ་དེ་ཟེར་ན་ཉན་དེ་དེ་གི་ད་ཚང་ནང་ལ་ལ་ཟེར་ནི་ཟིག་གི་ར། ཨོ་དེ་ཁོ་མི་སྐྱིད་བསམ་པ་ག་ཞུ་མི་ཡེ་ཟེར་ན་དེ་དེ་ངའི་ལག་འབྲེལ་ག་འགྲིག་མི་ཡེ་ཟེར། ད་དཔེ་རྒྱུན་ནང་ཞོག་ལ་ད་ཁ་ལོ་ཅི་ཨ་རོ། ཨ་རོ་ཟེར། ཁ་ཚང་ཅིག་ཤི་རོ། ཕུག་ཏེ་ཤི་རོ་ཁ། ད་དཔེ་རྒྱུན་ཁ་ཁ་ཁེ་པུ་ཟེར་ཁ། ད་ཁ་ཁ་མ་ཏོ་ནི་ཨ་རོ་སྐལ་བཟང་ད་ཁྱོད་ཚོ། ཁ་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 ཡིན་ནི་རེད། མྱི་བཟང་རང་ལུགས་དུས་ནས་ཡང་། མྱི་བཟང་རང་ལུགས་མ་བྱེད་ཆུ་དེ་ན་མ་ཏོ་ཁྱེར་ཟེར་བ་ནང་ངས་ཁྱེར་ཚ་ཟེར་ཀྱང་ཁྱེར་ས་མ་གོ། ཡིན་ནི་རེད། མ་ད་ལྟ་ཕྱིར་འཁོར་དུས་ཁྱོད་དེ་རིགས་ཚོ་ད་ལྟ་ཆི་ཟེར་ཟེར་ཏེ་今天这个这一场谈判我们善罢甘休了ཟེར་བསམ་གི། མ་ར་ཁྱོད་དེ་ཅི། ད་དེ་གི་དེ་འགྲིག་འགྲིག་བ་འདྲ། ག་འགྲིག་ལག་འདམ་ཟེར་ས་འགྲོ་མོ། ད་ག་འགྲིག་ལག་འདམ་ཡིན་སོང་ནི་རེད་ཟེར་ས་འགྲོ་བ། ད་ནི་ཁྱོད་འདི། 善罢甘休ཟེར་དེ་གི་ནི་ད་ཆི་ཟེར་དགོས་འགྲོ་དགོས་ཅིག་རྩ་མོ་ཟིག་གི་དང་ལེན་མི་ཡེ་ཟེར་བ། འོ་མི་ཚེ་ཨ་ནུ་མ་རྩ་མོ་ཡིན་མ་སྐྱིད་ད་ཟེར་གོ་ནི་ཁྱོད་གི་ང་མ། རྩ་མོ་ཡིན་གི་མི་སྐྱིད་ཟེར་ནོ་ད་འུ་རང་འགྲོ་གི་ཅོ་བཤད་དེ་མི་སྐྱིད་ཟེར་གི་ཟེར་ནོ། འུ་རང་གི་དོ་ཁོ་ཅི་ཟེར་རེད་མོ། ད་འདི་ན་ལ་ཡ་དེ་དག་ཚིག་གོ་གོ་རེད། འུ་རང་ཅི་མགོ་ལོག་དེ་རེད། ལག་འདམ་ག་འགྲིག་ཟེར་ནོ་དྲང་ཕྱོགས་ཟེར། འདི་རེད་མོ། 善罢甘休ཆུ་འདི་འདྲ་ན་好好的了结纠纷ཟེར་གོ་ག། དེ་ལྟར་ཟེར་ཡོད། 好好的了结纠纷。 ཨོ་ལེ། ད་ལྟ་ཁྱོད་དེ་ཡོད་པ་ཤེས་ང་མ་དེ་མི་ཤེས་ད་ཟེར་གོ་མོ། འདི་ར་འདི་རེད། འདི་ཨ་ཙི་ཡག་ག་འདི་རེད། ཡ་དེ་ཚོ་ད་不能不下去。